རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། དེ་རིང་ནི་བོད་ཟླ་8པ་གི་ཚེས་26དང་སྤྱི་ཟླ་10པ་གི་ཚེས་30་རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉ་ཚོ་སུ་ཁ་དགོན་པའི་མང་ཚོགས་ལ་ཁེ་བཟང་མེད་པའི་ཟ་འབྲུ་མཁོ་སྤྲོད་གནང་འདུག་ཟླ་འདི་གི་སྤྱི་ཚེས་28ཉིན་ཡུལ་ཤུལ་ཁྲིན་ཏུ་ཁོངས་གཏོགས་ཡོད་པའི་ཉ་ཚོ་སུ་ཁ་དགོན་པས། ས་ཁུལ་དེའི་གི་མང་ཚོགས་ཀྱི་དགོས་མཁོ་དེ་བསྟུན་ནས་ཟ་འབྲུ་རིགས་དཔེར་ན་ནས་དང་འབྲས། གྲོ་སྣུམ་བཅས་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་ནས་མཁོ་འདོན་གྱིས་ཁེ་བཟང་མེད་པའི་ཐོག་ནས་མང་ཚོགས་ལ་མཁོ་སྤྲོད་གནང་སྟེ་སྤྱི་ཚོགས་ཞབས་ཞུ་བསྒྲུབས་ཡོད་འདུག་ས་གནས་དེའི་གི་མང་ཚོགས་མང་ཆེ་བ་དེ་སྔའི་སྒོ་ཟོག་སེམས་ཅན་ལ་བརྟེན་ནས་འཚོ་རྟེན་བྱས་ཡོད་ཅིང་། ད་ཆ་ཁོ་ཚོ་གྲོང་པ་ལ་གནས་སྤོས་ཀྱིས་འཚོ་རྟེན་གྱི་ཡོང་ཁུངས་མེད་པའམ་ཡང་ན་ཉུང་དུ་ཕྱིན་ཡོད་པ་མ་ཟད། ཟ་འབྲུ་རིགས་ཧ་ཅང་གོང་ཚད་མཐོ་བའི་རྐྱེན་གྱིས་དཀའ་ངལ་འཕར་མ་འཕྲད་བཞིན་པའི་གནས་སྟངས་འདིའི་འོག་ཉ་ཚོ་སུ་ཁ་དགོན་པས་གོང་ཞུས་རོགས་རམ་དེ་གནང་ཡོད་འདུག་ཡང་ཨ་ཁུ་རིན་པོ་ཆེ་གི་སྐུ་ཕུང་གཤིན་པོ་གཟའ་རྒྱས་ཚར་རྗེས་ལ་རྒྱ་ནག་གིས་དམ་དྲག་བྱས་ནས་མངོན་མེད་ལྟ་བསྡད་མ་གཏོགས་འཚོལ་དུ་བཅུག་མེད་པ་རེད། ཟླ་འདི་གི་སྤྱི་ཚེས་8ཉིན་ཨ་ཁུ་རིན་པོ་ཆེ་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་རུ་ཁོང་དང་རོགས་པ་གཉིས་ཀྱི་མཉམ་དུ་མི་གཞན་གྱིས་གྲི་བརྒྱབ་ནས་བཀྲོངས་ཡོད་པ་རེད། ཡ་ཅོ་གི་གནས་ཚུལ་དེ་གོ་མ་ཐག་ཁོང་གི་སློབ་མ་དང་དད་ལྡན་པར་རྒྱལ་སྤྱི་གི་རོགས་ཚོགས་དང་འབྲེལ་ཡོད་ཚོ་ཁོང་གི་སྐུ་ཕུང་གཤིན་པོ་དེ་གཟའ་རྒྱས་ཀྱི་ཐོག་གོ་སྒྲིག་གནང་རྒྱུ་གི་འཆར་གཞི་གནང་ཡོད་ཀྱང་། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་རིན་པོ་ཆེ་གི་སྐུ་ཕུང་གཤིན་པོ་དེ་གཟའ་རྒྱས་ཀྱི་ཐོག་ནས་གནང་རྒྱུ་མེད་པ་མ་ཚད། གང་མགྱོགས་གནང་དགོས་པ་སོགས་གནོན་ཤུགས་སྤྲད་ནས་མཐར་བདུན་ཕྲག་སྔོན་མ་གི་ནང་སྐུ་ཕུང་གཤིན་པོ་དེ་མངོན་གསལ་དོད་པོ་མེད་པའི་ཐོག་ནས་གནང་དགོས་བྱུང་ཡོད་འདུག་ཡང་མདོ་སྨད་རྔ་བ་རྫོང་ཁྲི་ཀ་རུ་ཁག་དང་པོ་གི་དད་ཅན་ཁག་ཅིག་གི་ས་ཞིང་ས་གནས་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་པ་ལ་ས་གནས་མི་མང་གིས་ངོ་རྒོལ་བྱས་འདུག་མདོ་སྨད་རྔ་བ་རྫོང་ཁྲི་ཀ་རུ་ཁག་དང་པོ་གི་ཁྱིམ་ཚང་16གི་ས་ཞིང་མུའུ་40ལྷག་དེ་སྔ་ས་གནས་རྒྱ་ནག་གིས་བཙན་འཕྲོག་བྱས་ནས་དེ་གི་ཐོག་ཆུ་མཛོད་ཀྱི་བཤས་ར་བཙུགས་པ་དང་། ས་ཞིང་གི་གུན་གསབ་ཆེད་དུ་ཁྱིམ་ཚང་རེ་ལ་ལོ་རེ་ལ་རྒྱ་སྒོར་350རེ་སྤྲད་རྒྱུ་དང་། རིམ་པས་བཤས་ར་ལ་ཁྱིམ་ཚང་དེ་དག་ནས་ལས་ཀ་བྱེད་མཁན་ལེན་རྒྱུ་སྐབས་ཐོག་མགོ་སྐོར་གཏོང་ཐབས་བྱས་པ་ལས་ལག་བསྟར་བྱས་མེད་པ་རེད། ད་ལྟ་ས་ཐོག་དེ་ལ་མུ་མཐུད་ཁང་པ་གསར་རྒྱག་བྱེད་བཞིན་པར་བརྟེན། ས་གནས་བོད་མི་ཚོ་རྫོང་མི་དམངས་སྲིད་གཞུང་ལ་ང་ཚོ་ས་ཞིང་ཚུར་སྤྲད་རོགས། ཡང་ན་ས་ཞིང་གི་རིན་པ་སྤྲད་རོགས་ཞེས་རེ་འདུན་ཞུ་གཏུག་ཡིག་ཆ་མཛུབ་ཐེལ་བརྒྱབ་པ་དང་། ས་ཐོག་ལ་གུར་བརྒྱབ་ནས་ཉིན་མཚན་མེད་པར་གནས་སྡོད་བྱས་ནས་མུ་མཐུད་ངོ་རྒོལ་བྱས་ཡོད་འདུག་ཡང་ཟླ་འདི་གི་སྤྱི་ཚེས་28རེས་གཟའ་ཟླ་བ་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲུ་སེལ་དུ་རྟེན་གཞི་བྱས་པའི་ཡུ་རོབ་གྲོས་ཚོགས་ནང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐོ་མཱས་མཱན་མཆོག་དབུ་བཞུགས་ཐོག་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལྷན་ཚོགས་ཐེངས་97པ་དེ་ཚུགས་ཡོད་འདུག་སྐབས་དེར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་སྦར་སེལ་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད། རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ལས་བྱེད། སྦར་སེལ་དུ་རྟེན་གཞི་བྱས་པའི་སྲིད་བྱུས་སློབ་སྟོན་པ་གི་ཚོགས་མི། དེ་བཞིན་བོད་དོན་རྒྱབ་སྐྱོར་གྱི་ཚོགས་མི་དང་སྦེལ་ཇམ་གྱི་ས་གནས་བོད་རིགས་ཚོགས་པ་གི་སྐུ་ཚབ་བཅས་ཀྱིས་མཉམ་ཞུགས་གནང་ཡོད་འདུག་ཐེངས་འདིར་གཙོ་བོ་བོད་ཀྱི་གཏེར་ཁ་རྒྱ་གཞུང་གིས་སྔོག་འདོན་བྱས་དང་བྱེད་མུས་ཀྱི་འོག་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་གཏོང་བཞིན་པའི་གནད་དོན་དང་། ཉེ་ཆར་ནག་ཆུ་འབྲི་རུ་རྫོང་ནང་རྒྱ་ནག་གཞུང་གིས་བོད་མི་ཞི་རྒོལ་བ་ཚོ་ལ་དྲག་གནོན་བྱས་པའི་གནད་དོན་སོགས་ཀྱི་ཐད་ལ་གླེང་སློང་གནང་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམས་གསན་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་མཇལ་ཡོང་།